སི་ངའི་ཅེ་ནལ་སོང་ནས་ངའི་མིང་ཡང་ཆེན་གྲོགས་པ་ཡིན། ཨ་ནི་ད་ད་ལྟ་ང་འགྲོ་འདོད། ག་བ་འགྲོ་འདོད་ལབ་ན་ཧ་གོ་མ་སོང་། ང་རང་ཧ་གོ་མ་སོང་། ག་བ་འགྲོ་འདོད་ན། ད་ང་གོམ་པ་ཡང་འགྲོ་འདོད་ཡོད། རྒྱན་ཚང་ནས་ཡོད། ད་དེ་ཤེས་པར་ཤེས། ཁྱི་ཤི་དུ་ཤི་ཡེ་པར་པར་གི་ཚོ། ཨོ་ཊི་ཊི་གཏོང་བ་བསམ་སྟེ་སྐར་མ་གཅིག་གོ། ཚེ་རིང་ང་ཤེས་པར་དོ་ཨ་ང་ཐ་རང་མ་སི་ངས་ཨོ་ཊི་ཊི་གཏོང་བ་ལ། ཨ་ཞིག་མང་འདི་ཤོ། ཁྱེད་ཚོ་ལ་ཨོ་ཊི་ཊི་ཅིག་སྟོན་ལ། ཨོ་དཀའ་ལས་ཁག་པོ་ཆགས་སོང་། ར་མ་འདི་ཐོན་ཨའི་ཤ་ང་སྟོན་ཁྱོད་སྟོན་ཁྱོད་ཡིན་འདུག་སྟོན་དང་འདུག་ཧ་ཆུང་ཁྲོད་སྙོབ་ཀྱི་མི་འདུག་ང་རྐང་པ། ད་ང་འགྲོ་དུས་ཆོ་ལོ་འགྲོ་དུས། ག་བ་འགྲོ་མ་རང་ཧ་གོ་མེད་ད་འགྲོ་དུས་ང་ཁྱི་སྨྱོན་པ་རོ། དེང་སང་བི་ཌིའོ་བཟོས་རུ་མི་འདུག་རོགས་པ་ནས་མང་ང་གཅིག་པུ་འདུག་ར། ཨ་ནི་བི་ཌིའོ་བཟོས་མི་སོང་མ་རེད། ག་རེ་བཟོ་ར་ད། ཨོ་ཡེ་ཡེ་ལྐོག་ཆུང་བ་དེ་འདུག་ལྐོག་ཆུང་བ་ཡོང་ར། ཧ་ཡ། ཨ་ལ་མོ་ང་ཡང་ཀེ་ཧྥེ་འགྲོ་ར་ཡང་འགྲོ་ལ། ནས་ནས་ཀུ་ཤི་ནས། ད་ང་། ཨའི་ཤེ་ང་གོ་འགྲོ་ང་གོ་ཆུང་འགྲོ། ངས་གླིམ་ཞིག་གཏོང་ར། ཨོ་ཤིཊ། དེ་དུག་ལོག་སྙིང་རྗེ་མོ་བཙོང་བར་དེ་ཡ། བོད་པ་བུ་མོ་དེ་ཚོས་ཨེམ་རི་དུག་ལོག་ཉོས། ས་རོ་ཤི་ནི་འགྲོ་ཨེཆ་ཨེན་ཨེམ་འགྲོ་ད་འོན་ཏེ་ལ་ཡ་ཀ་ལེག་ཤན་དེ་བ་ལ་ཡོད་རེད་ཕ་དེ་བ་དེ་ལ་ཡོད་ར། དེ་ལ་བུ་བ་ཅིག་ད་དེ་བོད་པ་སང་ས་གོ་པེ་ཤ། བོད་པ་ཞིག་ཀ་ལེག་ཤན། ཌེམ་འདི་ཡང་ཌེ་ནིམ་ཀ་ལེག་ཤན་ས་བ་ལེ་ཤི། ཨ་མ་སྙིང་རྗེ། ངས་ཀེམ་ར་ཚོ་རེ་ཤི། ཨ་ནི། དེ་བོད་པ་སོང་བ་ད། ངས་དུག་ལོག་བཙོང་ས་ད། ནང་ལ་ཧིལ་དེ་ནི་མང་པོ། དེ་ན་ཆེ་རེ་ཆེ་ཆེ་རུ་འགྲོ་དེ་ཤ་སོང་ཤི། ཨ་འདི་ན་ད། འདི་ན་ཨོ་ཁེ་ཨོ་ཁེ་འགྲོ་རེ་ཤི། ཨ་འདི་དེ་མ་མང་པོ། དེ་གི་ཤ་ལ་ཟེར་ཟེར་ད་ཁ་ལག་ཞིམ་མི་འདུག་དེ་ཅིག་མ་ཡོད་ང་སྦོ་བ་ཅིག་ཏུ་ངས་བྲོས་ཟེར། ཡིན་པ་ང་ཞིམ་པོ་རང་མི་འདུག་དེ་དེ་བ་ཁྱི་ཤ་དོ་བཙོང་ས་མང་ཆེ། Almost like everything you'll get here. Should I go inside or should I just sit here and wait? B6 Market, Safdarjung, and ང་ཧང་མི་དང་ཧ་ཅང་ལེ་དེ་ལ་ཡ། Bistro. ཨོ་འདི་ཨར་ཁང་འདུག་ཕེ་དོ་ཙམ་ཆ་འདུག་ཨོ་ཁེ་ད་འདི་བར་རེད། ཨ་འདི་ཁབ་ཏུ་འགྲོ་ན་གང་ཡིན་ནང་ཧང་མ་སྟེ་ཡང་། ཁོ་ཁ་ལག་ཟ་ར་ཅོ། རོ་ཀིན་ར་ནི་ལས་ད་དེ་འབའ་ང་། ཨེ་མ་ཛོན་པ་རའིམ་ནས་ཡ། ད་ང་ས་ཕ་ཅང་འདི་ཀྲང་ཀྲང་རེད་ཤི་གོམ་པ་གྱེན་ལས་རེད་ཤི་ཤི་ང་ཁོ་ཁོ་འགྲོ་ས་དེ་ཨོ་རོ་འགྲོ་ཤི་གོམ་པ་50། ཨོ་རོ་འགྲོ་ན་སྐར་མ་3་ནས་སྐྱེ་སྟེ་ཅིབ་ལེ་ང་གོམ་པ་གྱེན་ལས་ད་སྐར་མ་50། ད་ང་ཕོན་བེ་ཊི་རི་མང་པོ་མི་འདུག་ཡ། ཨ་ནི་འོན་ཏེ་ང་། དེ་ལ་ཀོ་རི་ཡན་སི་ཀིན་ཀེར་འགྲོ་ཡོད་རེད་ཟུ་མ་ཡིན་དེ་ཡ། འོན་ཏེ་ཟུ་ད་འགྲོ་སོང་ཟེར་ཡ། དོ་ལོ་གཏོང་ས་རེད་མིག་གཏོང་ང་ཏུ་ཏུ་གཏོང་ང་བེ་ཊི་རི་མི་འདུག་ད་ཡ། དེ་འདྲ་བྱུང་བ་རེད་དེ་ལ། སི་ཀིན་ཀེར་ག་ཅི་ཁི་ལེར་ག་ཅི་དེར་ཆ་ཁ་ལག་རེད། སབ་ཏ་ཅང་ལ་འདུག་སན་སི་ཀི་རིམ་དང་པུ་ར་དང་དེ་ལ་ཡ། ང་སན་སི་ཀི་རིམ་འདི་ཉོས་པ། སན་སི་ཊིག་འགྲོ་རེད་ད་དེ་ཡ། སྒོར་མོ་1700་ཧ་ཚོད་ཅིག་རེད་ཤག་ཆེ་ཆ་1600་འགྲོ་ཤག་དེ་དང་སི་ཀིན་ཀེར་ཀོ་རི་ཡན་སི་ཀིན་ཀེར་པྲོ་ཌག་པུ་ར་འདུག་དེ་ལ་ཡ། འདི་ཡང་ད་ཨིན་སི་ཊ་གྷ་རམ་ལ་ཐ་དེ་དང་ག་རེ་སི་ནེལ་ག་ཅི་ཞིག་ཀྱང་འོན་པུ་ར་འདུག་འདི་པུ་ར་ཨོར་གེ་ནིག་རེད་ཤག་ག་འདྲ་བརྒྱ་ཆ་10་ཆེ་ཆ་འགྲོ་དེ་ཤག་ང་འདི་ངས་ད། ཚང་མ་ལོ་ད་ང་ད་ལྟ་འདི་ལ་འགྲོ་འདོད་ཡོད་པ་རེད། ས་ཀེད་ལ་པག་མོ་ལ་ཅིག་བར་བི་ཀིའུ་ནེ་ཤན་ཟ་ག་ཡོད། ང་གཅིག་པུ་འགྲོ་འདོད་ཡོད། ཨ་ནི་ས་དེ། སོ་ནི་ཕོན་དང་སྐད་བཤད་པ་རེད་འདུག་བཤད་ཡོད་རེད་ལབ་པ་ཡོད་རེད་ཟེར་ར། ང་དེ་གོ་ཏོ་སོང་གེ། ཨ་ནི་ང་རི་ཛབ་ཕྱིན་ད་ང་འགྲོ་ཆུ་ཚོད་2་དེ་ཆགས་རེད་ད་ཡ། ད་ང་ཆུ་ཚོད་2་དེ་ཆགས་ཉེ་ལ་གཉིད་བསམ་གྱི་རེད་ཡ། ཨ་ཕ་འགྲོ་ཁ་ལག་ཟས་ར་སྟོན་ར། ད་གཅིག་པུ་གཅིག་པུ་དེ་ན་ཧོ་གེ་སླེབས་ད། ཧོ་ཧོ་འགྲོ་ན་གཅིག་པུ་གཅིག་པུ་འགྲོ། ཟ་ན་གཅིག་པུ་ཟ། ཉལ་ན་གཅིག་པུ་ཉལ། བཏང་ན་གཅིག་པུ་བཏང་བསྡད་འགྲོ་གི། ངས་ཚང་མ་གཏོང་ར་ད་སྒོར་མོ་820་རེ་30་ཅིག་ལ་ཨ་ནི་5%GST་གེ་རེད་ས། ཨ་ནི་ཨོ་ཀེ་ཕའིན་ལབ་པ། ཨ་ན་ནམ་རྒྱུན་བོད་པ་སང་དུ་འགྲོ་ན་ད་ར་ཨ་ནི་ཌོན་འགྲོ་ད་སྒོར་མོ་50་འགྲོ་ནི་འགྲོ་ད་ར། ཨ་ཞིམ་པོ་ནི་མི་འདུག་མ་རེད། དེ་ལས་ད་བར་བི་ཀིའུ་ནེ་ཤན་ཟེར་ར། ང་ཏན་ཏན་དགའ་བོ་ཡོད། ཁ་ལག་སྣ་ཁ་མང་པོ་ཡོད་དུས་ཆང་ས་སྣ་ཁ་འགྲོ་ཡ། So let me show you guys. མོལ་འདི་རེད་ཤག་ད་ང་ཧང་མ་སྟིག་ང་ཡ་འདི་པུ་ར་ཨོ་ཕིས་ག་ཅིག་འགྲོ་ཐུབ་ཡིན་འདུག་ང་ད་ཡ། I don't know if I'm in the right place or not. Let's see. འདིར་བྲིས་བྲིས་ཤག I don't know. Blue Town. ད་ང་ཧང་མ་སྟིག་ཡིན་ནམ་ནས་ཕག་ལ། Finally རག་སྟེ། Thank you. Recognition. ད་དེ་ཌྲིང་སི་ཨ་རག་འགྲོ་རེད། ང་ནི་ཨ་རག་འཐུང་གོ་མ་ར་ཡང་། ཁོང་ཚོ་གྱོང་ར། ང་ནི་ཨ་རག་འཐུང་གོ་མ་ར། གང་བྱུང་ང་ལ་པ་ནི་པུ་རི་སྤྲད། ང་གོ་ད་མེད་ཡིན་པ་ནི་ཡ། ཞུ་ཡི་ཞུ་ང་པ་ནི་པུ་རི་ཟ་ཡིན་བྱུང་མི་འདུག but still let me try. Crispy ཡོད། འདི་ཡ་པ་ལ་ག་རེ་ཅིག་རེད་ཧང་སང་། Favorite part འདི་རེད། Prawn དང་prawn. ང་ད་དེ་པྲོན་ཆུ་ཏི་ལ་འགྲོ་གོ་ད། ཡག་པོ་རང་ལ་ནང་དུ་བལྟས་འདུག་ཁྱེད་ཙམ་གྱིས་མ་ཉན། ད་དེ་ངས་ཀྱི་མེན་གོ་སུ་རི་ག་རག་མ་སི་ཊ་ར་སུ་ར་བསམ་པ། ང་ཤ་རྡོག་རྡོག་དགོས་མ་རེད། ད་དེ་ཤ་རྡོག་རྡོག་པུ་ར་བསམ་པ། པྲོན་སྐམ་ག་ཚོད་ཟ་ཡིན་ད། 15་རེ་ཞིག་ཟ་ཡིན། འདི་འདི་རེད་ཤག་མ་ཊན། རྒྱ་བི་རི་ཡ་ནི་ཆོ་མེན། ཐང་། འདི་ན། ཁ་ལ་ད་འདི་རེད་ཤག་ང་ཅིག་པུ་དོ་ཐུང་ཅན་ཟེར། བི་རི་ཡ་ནི་ཞིམ་པོ་འདི་ཡ། Hello, ma'am. Sorry for this. How's the lunch, ma'am? Hope you're enjoying, madam. If you want to change something like taste-wise and variety, you have to tell us. Yeah, sure. If you want, if you are there, we better excellent experience and best experience together. Thank you. Sure, ma'am. Thank you so much. ཨ་ལོ་ཇུས་གཅིག་ཀོམ་པི་མེན་ཊི་ཟེར་ཇུས་ཉོ་ཐུབ་ཐུབ་པའི་ཆུ་ང་ཇུས་གཅིག་མིན་ས་ལོ་ཡ། ད་ང་ཅ་ཅར་ག་ཅིག་ཝ་ཡར་ཉོ་ག་ལེན་པ། ཤེས་ཉན་དེ། ཧེ་ལོ་ཚང་མ་ལོ། ད་ཀེམ་ར། དེ་སྐོར་དེ་སྙིང་རྗེ་ཁྲ་ཐུ་ལོ་དེ་ཡང་སེམས་པ་ཤོར། ད་ད། ཨོ་ཌེམ་དེ་སྐོར། ད་དེ་སྐོར། ཌེམ། ཝའོ། ད་ང་ནི་ཨེམ་གི་འགྲོ་ཡིན་དེ་རིང་ཆུ་ཊི་ར། ནི་ཨེམ་གི་འགྲོ་ཨན་གཏོང་ར། ཨན་ཚང་མ་ལོ་ང་དེ་ལོ་དེ་ད་ཐུག་སོང་། ཨེ་ནི་གོ་ཤེར་ག་ལ་ཨེ་ནི་ཤེར། འདི་ཚང་མ་སི་པའི་ཌར་མེན། འདི་ཚང་མ་སི་པའི་ཌར་མེན། ཨོ་ཕ་དེ། ང་ཚོ་ཧ་ལ་ས་ལེ་ཁྲུ་རེ་ཆ་ལུག་ཆ། ཁྱེད་རྣམ་པ་ཆ་ལུག་ཁྱེད་རྣམ་ཆ་གཏོང་མེད། གཏོང་མེད། ཆ་ཆ། No, no. ཚ་བོ་དེ་གས་ཚང་མ་ཚ་བོ་ཨ་ཚུ། མ་ཆར་ག་ཅི་ཡོ། ཨ་ཚུ། དེ་ཡོ་ཇིང་པ་ལ་ག་ར་ས་མ་ཤི་གོ། No. ཁྲུན་དེ་ཁ་པིན་སྟོན་དང་པོ། No. Yes. One veg, veg kimbap. No, no, ད་ད་ད་ངས་ཀུར་ཏ་ད་ག་ཅི་དེ་སྐོ། ཁ་དེ་མོ་ས་ཡ་ཙ་དེ་འདམ་པ་ས་ཀི། ཡང་ཚང་མ་ནེ་མེ། ཀིམ་ཆི་ལ་ཆུ་བེད་སྤྱོད། ཀིམ་ཆི་ལ་ཆུ་བེད་སྤྱོད་འདུག་གཞན་ཚང་མ། ཊེ་ལེན་ཊི་ཡོད་ད། དུད་འགྲོ་འདི་ཊེ་ལེན་ཊི་ཡོད་ད། ཤ་དེ་དཔེ་ཡག་པོ་བཟོས་མོ། ནམ་རྒྱུན་མེ་རི་ནེ་ཊི། འདི་ཆེན་པོ་པུ་ར་ཟ་ཡ། ཨ་རོ་མ་ལེ་ཊས། ཨ་མ་ལེ་ཊས་ཁོ་ར་རྙོག་པོ་རེད་པས། རྙོག་པོ་རྙོག་པོ་རེད། ལེ་ཊས་ཞོ་རེད་པས། Never mind. Kimchi. One more kimchi. Chicken. Garlic. Function. Mushroom. Some sauce. One of this. And put little bit rice. And you are ready to eat. གཞན་ཚང་མ་དེ། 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 ཨེ་དོ་ད་རི།